ཡོད་ལ་ཡ། ཚང་མ་དེ་ཡོད་ཀྱི་རེད། ང་ཡི་དེ་ཡོད་དེ་རྐྱང་ཡིན། ད་ལྟ་དེ་ཆུ་བོ་ཊལ་བླུག་ག་ལེ་ཡིན་པ། ཆུ་བོ་ཊལ་དེ་བ་ལ་ཆུ་བོ་ཊལ་ལེ་ནས་པི་ཤ་རེད་ད་པི་ཤ། སོང་དེམ་གཉིས་གཉིས། འོ་འདི་ཞིག་ཆུ་བོ་ཊལ་བླུག་ག་ལེ་ཡིན་པ། ད་མོ་ཆུ་བོ་ཊལ་ཡོད་མང་པོ་ཁྱེར་ཏེ་ཤ་ཁྲོ་ར་མ་ཁྲོ་ན་དྲག་ད། ང་ར་ཁྱོང་རེ་ཤ་ད་ད། ཆུ་བོ་ཊལ་ལེ་ནས་པི་ཤ་ད་དེ། པི་ཤ་རེད་ལས་ཆེ་ལུང་པ། ང་ར་ཏིས་མ་ཤི་མེད་ར། ང་མང་པོ་ཡོད་བསམ་ར་དེ་ག་ལས་མང་བ་ཁྱེར་རེད། ཤ་ཡོད་གཉིས་ཁྱེར་འདུག་དེ་ད་ཐུང་རེད། ད་རིང་ནམ་དུས་དེ་འཕྲོ་བརླག་འགྲོ་དགོས་རེད་ཡ། ད་རིང་ཡང་ཞེ་དྲག་འཕྲོ་བརླག་འགྲོ་མི་འདུག་ཡ། ཡ་ད་བརྙན་ཐུང་དེ་ནས་ཞིག་ལེན་བཞག་གོ། ད་རིང་ང་ཅི་རྣམ་པ་ཚོ་བརྙན་ཐུང་དེ་སྤྲོ་བྱུང་བའི་རེ་བ་ཡོད། མཐོང་ས་ད་དེ། ཆེ་ལུང་པ་ལས་ར་དེ་དཀའ་ལས་རྒྱག་དེ་དེ་བོ་ཊལ་བོ་ཊལ་ས་བོ་ཊལ་བོ་ཊལ་ས་ར། ཞི་ཅག་ཡོད་ཡ། བོ་ཊལ་སྒྲུབ་ངེས་དེ་ཁང་ཁང་ཡོད་ཡ། ད་ང་ཚོ་འོ་དེ་རེད་འགྲོ་ཆ་ཡ་བྱ་དེ་ལ། ཙི་མ་ཤེས་དེ་ཚོ་པི་ཤར་དོ་ཡ། པི་ཤར་ལ་ཡང་བེ་ལི་ཆུང་ད་དེ། ཨ་འགྲོ་ཞིག་མ་རེད། ཧ་ནི་ཁྱོད་རང་ཚོ་ཧ་གོ་མིན་ན་ཡ། ཨེ་འདྲ་བྱས་ན་ཡག་པོ་འདུག་ཡ། ཧ་ལ་ན་ད་ཅ་ལག་འགྲོ་ཉོས་བྱས་ན་ཏིས་ཤིག་མ་ཆ་ཡི་དོ་ཡ། དེ་པི་ཤར་དེ། པི་ཤར་ད་རང་མ་ད་དེ་ནས་འདི་ཤུགས་རོ་ཞིག་ཡ། འོ་དེ་ཅ་ལག་ཉོས་ན་ནི་སོ་སོ་ཀ་ཆ་ཡ་བྱ་ཨ་འགྲོ་ཆ་ཡི་ར། འོ་དེ་གི་ས་ཞིག་ཡ་དུ་བྱས་ནི་ཡ། ཁ་མི་ད་ཆུ་སའི་བོ་ཊལ་སའི་ལ་ཨ། དཀའ་ལས་མི་འདུག་དེ་ཞིག་ཁ་ངུ་དུ་མ་ཤེས་པ་གང་། ཡ་ད་དེ་སྐུ་དེ་ད་མོ་ཚད་མི་འདུག་ཁ་ལག་མ་སྤྲོད་ན་འགྲིག་ས་རེད། ཉི་མ་དེ་ག་ལ་གསུམ་བཞི། མོ་ལ་སོང་དེ་ང་ཚ་སོ་ང་ལ་སོང་དེ་ངས་ཤི་ད་ཐུ་ར་ས། ཁོ་ལ་མེག་སི། ད་དེ་ག་ལ་དེ་ར་སྟེ། ཨ་མོ་ད་དེ་འདུག་ཡ་ཤི་ཀྱང་ས་ཏུ་ར་སྟེ། ཧའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཚང་མ་བདེ་ཡོང་གི་རེད། ང་ཡི་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་ད་རིང་ཞོགས་པ་སྔ་པོ་རོ་ཞིག་ལ་ཡིན་པ་ཕ་ལི་སོས་ཆ་སོས་ཨ་ནི་སབ་ཅི་ནི་དང་པོ་ཉིན་གུང་ཅིག་ལྷག་དེ་ཤོག་ཡ། ཨ་ནི་འོ་འདི་ཞོགས་པ་ཟ་ཤ་ཡིན་པ། ཞོགས་པ་འཕྲོ་བརླག་འགྲོ་ར་ཉིན་གུང་བར་དུ་ཤ་ན། འོ་འདི་ཞོགས་པ་ཕ་ལི་མཉམ་པོ་ཟ་ཤ་ཡིན། ཨ་ནི་འགྲོ་ཞིག་རེད། ད་ངས་བརྙན་ཐུང་ལེན་ར་མ་སོང་། ཨ་ནི་དགོང་དག་ར། མདང་དགོང་ཕ་གི་ལ་ང་ཆུ་བོ་ཊལ་གཡུག་ག་འགྲོ་ཡིན་པ། ཨ་མ། ཨིན་ཇི་མོ་ཞིག་དེ་ར་ཤི་བོ་ཊལ་དེ་འདྲ་མང་པོ་ཁྱེར་འདུག་ད་དྲག་ཤོས་གང་ཁྱེར་འདུག་ར། ད་དུང་ཤ་ཡོད་གང་འདུག་ར་ཡ། མོ་སོང་དེ་50་ཆ་ས་ང་ལ་གཡུག་ལ་ས་ཞེས་ད་གཞན་པ་ང་ཡ་འཕྲོ་བརླག་འགྲོ་ས་ང་འདྲ་སྐད་ཆ་ང་ར་ཆུ་བོ་ཊལ་ཏིས་ཤི་ཡེ་ད་ར་ང་ལས་མང་བ་མཐོང་ཡ་འཇོག་དེ་ཡ། ཁྱེད་རང་ཚོ་གལ་སྲིད་ཡ་ཆུ་བོ་ཊལ་འགྲོ་འདྲ་མ་གཡུག་བ་བྱེད་ར་འདུག་ས་ར། ཨ་ནི་པེ་འདྲ་འགྲོ་གཡུག་ན་ཨ་ནི་པི་ཤ་ར་ཡིན་འདུག་ཡ། ཨ་ནི་ཁྱེད་རང་ཚོ་གལ་སྲིད་ཧ་གོ་ཡོད་རྒྱུ་ཁ་ཤས་ད་ཡ་ཧ་མ་གོ་ངེས་འདི་ཚོ་ལ་ཡོད་ད་ལ། དེ་བྱས་ན་ཡག་པོ་འདུག་ཡ། ས་ཡ་ལ་ད་ག་མི་ད་སུ་སུ་བ་བཏུང་རྒྱུ་རེད་ཁ་ཡ་རེད་ད། ཆུ་ལོག་ལ་འགྲོ་གོ་མ་རེད། ངོ་ཚ་ཡ་གོ་ཡ་ཧོ་ར་ཡོད་མ་ར་ཡ། ནི་ཁ་ཤས་ཡང་ངོ་ཚ་བོ་རོ་ཆི་ད་གཡུག་ཤ་སོང་དེ་མི་ཁ་ཆོ་ལས་ད། ཙ་ཙ་དེ་སྒོར་མོ་at least སྒོར་མོ་མང་པོ་ཟ་ན་སྒོར་མོ་གཅིག་ཡོད་བཅུ་སོང་དེ་50་ལ་ནས་ཡོད་རེད་ད་ཡ། སོང་དེ་50་ལ་ར་ཡ་རེད་ད་ཡ། ཅ་ལག་འདྲི་འགྲོ་ཏོག་ཁ་ཤས། འོ་དེ་གི་ཁ་ལ་རེད། དེ་ངས་ནི་ཨ་ཅག་འོ་ཚོ་ཆི་ད་ང་ཡ་ཆུ་བཏུང་ཡ་བཏུང་གོ་རེད་ད། འདི་གཡུག་བ་ལ་ད་ཕར་ལ་གཡུག་ཤ་ན་ཡག་ས་རེད་བསམ་ཡ་ཅག་འོ་འདི་རུ་ང་ར་ཡ་བསམ་ས། ང་ཡི་དེ་སང་ས་ཡོད་ཆུ་བོ་ཊལ་འགྲོ་ཡ་བཏུང་ར། ཡག་པོ་འདུག་ཡ། འོ་འདི་འདྲ་རོ་བྱེད་ན། ཨ་ནི་འགྲོ་ཞིག་རེད་ད། ཏིས་ཀྲང་འདི་རོ་ཚོ་ར་ཡ་ཅག་རྒྱ་གར་ལ་ཡོད་ཡ་ཆུ་བོ་ཊལ་ལེན་འདི་འགྲོ། དེ་ཚོས་ཡ། ཉིན་རྗེས་ང་ཚོའི་ནས་ཕ་ལ་གཞིས་ཆགས་ལེན་ན་འགྲོ་ཞིག་ཡོད་ཡ། དེ་ཚོ་ལ་ཉིན་རྗེས། ད་སོ་སོ་ཡི་ད་འདི་བྱས་ཅོ་ཨ་ཆེའི་ལུང་པ་ལས་ར་བོ་ཊལ་འགྲོ་ས་ཨ། ཨེ་འགྲོ་ཤེས་ད་ད་ད་རིང་འདི་བྱེད་ཀྱི་ཅང་ཡིན་པ། ཞོགས་པ་འོ་ལ་ར་དུས་ཚོད་མང་པོ་དང་འོ་འདི་གི་ལ་སོ་འོ་འདི་གི་འདི་བྱེད་དགོས་རྣམ་པ་ཚོ་ལ་ཡ། Du, trois, quatre, cinq, six, sept, sept, huit, neuf, dix. ཅང་དེ། S, T, U, V, W, X, Y, Z. Un, deux. Un, deux, trois, trois, quatre. ད་སློབ་གྲྭ་རང་ས་འགྲོ་ཡ་རེད། ཡ་ད་དེ་ཐབ་ཚང་ལ་རང་ཅག་སླེབས་ད་ཡང་ཁ་ལག་བཟོ་བ་ཡ་ཉིན་གུང་ཁ་ལག་བཟོ་ཡ་ཡིན། ཨ་ནི་ད་དེ་དང་པོ་ཊོ་མ་ཊོ་དཔེ་མང་པོ་ལྷག་ཤག་ཡ། དེ་ངས་ཧབ་ཏ་དེ་དེ་ངས་དེ་ཉོས་རེད་ཡ། ད་འདོད་བཙོང་བ་མ་ད་འདོད་མང་དྲགས་ཡོད་རེད་ཡ། ད་ང་ཊོ་མ་ཊོ་དེ་ཡ། དེ་ཊོ་མ་ཊོ་ལྔ་ཞིག་ད། སི་པན་ཟེར་བ་སམ་ས་ཊོ་མ་ཊོ་སི་པན། འོ་དེ་གི་འཕྲོ་བརླག་འགྲོ་ན་ཡང་ཟ་ཡ་ར་ཡ་མ་རེད་ར། དེ་ལ་ད་ཅཊ་ནི་འགྲོ་ཟོས་ཟ་འགྲོ་ར། ཨེ་འགྲོ་ཅི་རེད་ད། དང་པོ་ཉིན་ད་ང་མིག་ཤེལ་འགྲོ་ཡོད་མ་ར། འོ་དེ་གི་ད་དེ་ག་བྱས་ལ་ན། དེ་ཆུ་ཚ་བོ་དེ་ན་བླུགས་ར། ད་ཚོས་བྱས་ཡིན། དེ་བཞིན་ཡ། ད་དེ་ངས་དེ་ནང་བླུགས་ས་ཡིན། ད་ངས་དེ་ཆུ་ནང་བླུགས་ས་ཡིན་པ། ད་དེ་ཡག་པོ་བཞིན་བཙོས་བྱས་པ། ཨ་ནི་ངས་ཀྱི་ཁ་ཅིག་ཏུ་ངས་རྣམ་པ་ཚོར་སྟོན་དགོས། ཅཊ་ནི་ག་འདྲ་བཟོ་གི་འདུག་ཨོ་ཁེ། ཡ་ད་ངས་ཀྱི་ཊོ་མ་ཊོ་ཅཊ་ནི་རེ་སི་པི་དེ་སྟོན་དགོས། སི་པན་ཊོ་མ་ཊོ་སི་པན་ལབ་ར། ད་དེ་ཡ་དུང་དུང་དང་ཡ་རེ་འདྲ་བཞིན་ཡ་དེ་མཐོང་སོང་ཨ། དེ་སོ་ཆུ་མང་པོ་ཆ་ཤི་ཆུ་དེ་སྨ་སྟོན་ཤོག་སྤོས་ཤོག་ར། ར། ཡ། འདི་བཞིན་ད་འདི་དུང་དུང་གནང་གི་ར། ལ་ས། སྒོག་པ་དགོས་རེད་ཡ། ཨ་ནི་སེ་པོ་ཌར། སྣུམ་བླུགས་ར། ཨ་ཚ་བླུགས། ཡ་ད་དུང་དུང་བཏང་ས་ཡིན་པ་དེ། ཊོ་མ་ཊོ་དུང་བཏང་ས་རེད། སྣུམ། སྣུམ་ཚ་བོ་བཟོས་ར། སྣུམ་འདི་ག་སྟོ། འོ་འདི་ཞིག་ར། ཨ་ནི་སྒོག་པ་འདི་བླུགས་རེད། ཡ་ད་སྣུམ་ཡོད་ཚ་བོ་ཤ་དོ་འདི། ཨ་ནི། འདི་སྒང་ལ་སེ་བའི་པོ་ཌར་བླུགས་རེད། སེ་བའི་པོ་ཌར་བླུགས་སོང་ཨ། ཨ་ནི་ཚ་བླུགས་ར། ཡ་ད་ཅཊ་ནི་ཚར་རེད་དེ། ཝའོ། ག་འདྲ་ཞིམ་མདོག་འདུག་ར། དེ། ཝའོ་ཝའོ། ཡམ་མི། དེ་འདྲ་རེད་ད། དེ། ཡ་ད་ཉིན་གུང་ཁ་ལག་གྲ་སྒྲིག་ཚར་སོང་། ཨ་ནི་ད་ཅིང་ཊོ་མ་ཊོ་ཅཊ་ནི་བཟོས་ས། ཨ་ནི་ཁ་ལག་ག་རེ་བཟོས་པ་ན་བསམ་བློ་ཡོད་བཏང་ཡིན་པ། ཨ་ནི་འབྲས་ནི་ལྷག་ཤག་ར། ཉིན་གུང་མདང་དགོང་ཅིག་ཡོད་འབྲས་ལྷག་ཤག་ཨ་ནི་ད་རིང་བཟོས་ན་ཁྱད་མི་འདུག་ཡ། དྲི་མ་ཁ་མི་འདུག་ཨ་ནི་བཟོས་ཤག་ཡིན་པ། འབྲས་བཙོང་ཊོ་མ་ཊོ་གཏུབ་འབྲས་འདི་བཞིན་ཡ། འདི་བཞིན་བཟོས་ཤག་ཡིན། བཙོང་ཊོ་མ་ཊོ་མཉམ་པོ་ལ་ཡ། ཨ་ནི་ས་ལ་སྒོ་ང་རོ་ཅིག་བཟོས། ཨ་ནི་བག་ལེབ་ལྷག་ཞོགས་པ་བག་ལེབ་ཡ། ཨ་ནི་འོ་འདི་མཉམ་སྒོ་ང་ཟ་ཡིན། ཨེ་འགྲོ་ཤེས་ད་ད་རིང་ཁ་ལག་ཉིན་གུང་ཁ་ལག་ཡ། ངེད་ཀྱི་བཅས་ནས་ཁ་ལག་ཟ་ཡིན་ར། རྣམ་པ་ཚོ་ལ་སྟོན་དགོས། ད་ང་དེ་བཞིན་ནི་དེ་ཟིག་གི་ཅང་གོ་ར་ཡ། ད་ང་རང་ཡ་འགྲོ་ཤེས་ཡན་ཅིག་ང་ཆུ་ལ་འགྲོ་སོང་། གནམ་གཤིས་ཡག་པོ་མི་འདུག་ཡ། ཨ་ནི་ནང་ལ་བསྡད་དེ་ཡོད་ར། ལོག་པ་རོ་ཡ་ཡོད་ད་ར། ད་ཁོ་རང་ཚོའི་ཕོན་ཚུར་ལེན་མི་འདུག་ར། ང་ཡ་ཕར་ལྟ་ཡིན་མེད། ཁོ་རང་ཚོ་བི་ཟི་རོ་ཆ་ནི། ང་རང་ཡང་བི་ཟི་རོ་ལ་ནས་བི་ཟི་རོ་ད་མར་ལྟ་ཡིན་ནའང་ཁོ་རང་ཚོ་བི་ཟི་རེད་བསམ་ནས་ཕོན་བཏང་མེད་ཨ་ཡ། མཚམས་མཚམས་ད་ཨ་འདྲ་ཆ་ཡི་ད་ད། དེ་བ་ལ་ད་རོགས་པ་རོགས་པ་འབྲེལ་བ་མི་འདུག་བསམ་དང་གཞིས་ཆགས་རོགས་ན་རོགས་པ་རོགས་པ་ཡོད་དེ་ཆི་ཡ་ཕ་ཚོ། དེ་བ་ལ་ད་འདི་རོགས་མི་འདུག་ཡ། ཚང་མ་སོ་སོ་སོ་རེད་ཤག་མི་ཚང་མ་སོ་སོ་ལའིཕ་ལ་བི་ཟི་ར་ཡ། ལས་ཀ་རོགས་ཆི་ད་དེ་ལ་དུས་ཚོད་ད་ལམ་སང་འགྲོ་འདུག་ཡ། འདྲེ་འདྲེ་བོ་ཆི་ཡ། རྒན་གོག་ལམ་སང་ཆགས་ཚར་ད། ཨ་འགྲོ་ཤེས་ད། གཅིག་ལ་འགྲོ་དགོས་བསམ་ནས་ད་སོ་སོ་སོ་འགྲོ་ཡ་རེད། རོགས་པ་འགྲོ་དེ་དུས་དེ་ད་ཡོང་ས་མ་རེད་ད་ཡ། འོ་དེ་བཞིན་ནི། དེ་བ་ལ་མི་འདུག་ཁྱེད་རང་ཚོ་བསམ་བློ་མ་བཏང་མ་ཤེས། དེ་ལས་ན་ཡང་རོགས་པ་མཉམ་པོ་ལ་དུས་ཚོད་བཏོན། ང་ཚོ་འགྲོ་གས་རོ་ལབ། ཉི་མ་རྟག་པར་འགྲོ་ཡ་རོ་ཡ། གཞིས་ཆགས་ལ་ཡ་ང་ཚོ་ཨེ་འགྲོ་མི་འདུག་ད་དེ་ལ་ཡ། གཞིས་ཆགས་ཡིན་ན་ཉི་མ་རྟག་པར་ག་ཚོད་འགྲོ་འགྲོ་ཡིན་པ་ཡ། སང་ཉིན་འགྲོ་ག་ཡ། གནངས་ཉིན་འགྲོ་ག་ཡ། གཞེས་ཉིན་འགྲོ་ག་ཡ་ལ་ཡ། ད་དེ་ངེད་ཀྱི་ནང་སྟོན་གོ་ར་ད་རིང་། དུ་ཕྱིན་ནི་ཨེ་འདྲ་རེད། གཙང་མ་བཟོས་ཟིན་པ་ས་རིང་འཇུག་གི་ཡིན་པ་དེ་ཞིག་ཡོད། ཨ་ནི་ཉི་མ་ཡག་པོ་ཤར་གྱི་འདུག་ད་རིང་འདི་ནས་ཡང་ཡོད། འགྲོ་གི་རེད་ཤག་གཙང་མ་ཡང་ཡོད་དེ་སྒེའུ་ཁུང་ནས་ད་རླུང་ཡག་པོ་དཔེ་ལེགས་རེད་ཟེར་ནས་ཡང་ཡོད། གནམ་གཤིས་ནི་ཏག་ཏག་ཡོད་རེད་དེ་སྒེའུ་ཁུང་འགྲམ་ལ་ཡ་ཡིན་ས། ཕྲའི་རའིས། སྒོ་ང་། ཅཊ་ནི། ཊོ་མ་ཊོ་ཅཊ་ནི། བག་ལེབ། བག་ལེབ་བག་ལེབ། ཝའོ། ཚང་མ་ལོ་ཨ་ནི་དེ་རིང་ང་ཅིག་བརྙན་ཐུང་འདི་ད་ག་རང་ཡིན། རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བྱུང་བའི་རེ་བ་ཡོད། ཨ་ནི་ཕར་ལ་ཅིག་ཚོགས་བསྡད་ཤག་ག་རེ་ཚོགས་བསྡད་ན་ཧ་མ་སོང་། ནི་ད་འདི་ཞིག་བི་ཌིའོ་རུ་འདི་སྐྱ་ཡིན་པ། ཨ་ནི་འགྲོ་ཤེས། མགོ་དྲག་པ་རེད་ཡ། དེ་རིང་མགོ་མ་སཱཇ་བཏང་། མགོ་ལ་སྣུམ་ཞིག་ཞོན་པ། ཨ་ནི་ཚང་མ་ལོ། Bye, see you in next video. ད་ཕར་འགྲོ་དུས་ཨ་ཅག་རྣམས་ལ་ཡ་འགྲོ་ཤེས་རེད། རིང་ཉིན་འདི་ད་ག་རང་ཡིན། ལགས་སོ། Bye.